ད་ད་རིང་བོད་རྒྱལ་ལོ་2149། ཨ་ནི་རབ་གནས་ཆུ་སྟག་ལོའི་གནམ་ལོ་གསར་དུ་བཞད་པ་ལ་ཡ། ཨ་ནི་བོད་ཕྱི་ནང་གཉིས་ཀྱི་བོད་མི་དང་། ཨ་ནི་ལྷག་པར་དུ་ད་རིང་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་གྱི་གསན་གཟིགས་གནང་མཁན་གྱི་ཚང་མ་ལོག་ལ་ཡ། ཨ་ནི་བཀའ་ཤག་སྐབས་16པའི་ངོས་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ད་རྣམ་པ་ཚོ་ལ་ཞུ་ཡ་གནད་དོན་གལ་ཆེ་གཅིག་དེ། བར་ལམ་སྤྱི་ཚོགས་ནང་ལོགས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་སྐུ་གཟུགས་འཕྲོད་བཞེས་སྐོར་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་གླེང་སློང་འདྲ་བོ་དེ་འདྲས་ཆེད་མངགས་ཁ་ཤས་ཀྱིས་བཟོས་བྱས་འདུག་བྱས་བྱས་གནས་ཚུལ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་རིང་ཞུ་ཡ་དེ་ག་རེ་ཡིན་ཟེར་ན། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཁམས་བདེ་ཐག་ཆོད། སྐུ་གཟུགས་འཕྲོད་བཞེས་ཡག་ཐག་ཆོད་བྱས། ཨ་ནི་སྐུ་ངལ་ད་ལྟ་སྐུ་ལྷོད་ལྷོད་བྱས་བྱས་ད་ལྟ་ཡ་ཕོ་བྲང་བཞུགས་ཡོད་ཞེས་འདི་ཅིག་སྙན་སེང་ཞུ་ཡ་དང་། ཨ་ནི་དེ་དང་མཉམ་དུ་བཀའ་ཤག་སྐབས་16པའི་འགན་དེ་2021སྤྱི་ཟླ་5པའི་ཏ་རིག་27ནས་འཁེལ་བྱས་ད་ད་ལྟ་བར་དུ་ཟླ་བ་9ཙམ་ཞིག་འགྲོ་གི་ཡོད་རེད། དེ་ཡིན་དུས་ཟླ་བ་9དུས་ཡུན་དེའི་ནང་ལོགས་ལ་ཡ་ཨ་ནི་བཀའ་ཤག་གི་ལས་དོན་གང་བྱས་པ་དེ་གའི་ཚང་མ་ལོག་ཨ་ནི་ཅིག་གི་འཐུས་ཤོར་མེད་པ། ཚགས་ཚུད་པོ་འཕྲལ་དང་ཕུགས་གཉིས་ཀ་ལ་ཡ་བསམ་བཏང་བྱས་ལས་དོན་བྱས་བསྡད་ཀྱི་ཡོད། ཨ་ནི་དེ་ཡིན་དུས་ཙམ་པ་མི་མང་ཚང་མ་ལོག་ཐུགས་ངལ་རྩ་བ་ཉིད་ནས་གནང་མི་དགོས། ད་ང་ཚོ་དཀའ་ལས་བརྒྱབ་པ་ལ་ཁྱེད་རང་ཚོ་སེམས་ཁྲལ་རྩ་བ་ཉིད་ནས་བྱེད་མི་དགོས། ཡིན་པ་ཡིན་ནའི་ད་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཡ་ཅིག་ལེགས་བཅོས་བྱེད་དགོས་ཡ་འདྲ་བོ་དེ་འདྲའི་དང་དེ་འདྲའི་དགོངས་པ་དེ་འདྲ་ཡོད་པ་ཡིན་ན་ག་དུས་ནས་གསུངས་ན་འགྲིག་གི་རེད་ཞེས་དེ་སྔས་མ་ནས་ཞུས་པ་དང་ད་ལྟ་ཞུ་བ་གཉིས་ལ་ཁྱད་པར་གང་ཡང་མེད། དེ་བཀའ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཡང་ལས་དོན་མ་འགྲིག་པ་འདྲ་བོ་དེ་འདྲ་དངོས་ཡོད་ཀྱི་ཐོག་ནས་ལས་དོན་མ་འགྲིག་པ་དེ་འདྲ་ཡོད་པ་ཡིན་ན་གསུངས་ན་མི་མང་ལ་འགན་ཡོད་རེད། དེ་ཡིན་བསམ་པ་ལ་ཡང་དེ་ཚོ་གསུང་རོགས་བྱེད། ད་དོན་མེད་ཀྱི་ཅིག་གཞི་རྩ་རྩ་བ་ཉིད་ནས་མེད་པའི་གི་སྤྱི་ཚོགས་ནང་ལོགས་ལ་དཀྲོག་གཏམ་སྤེལ་ཡ་དེ་ག་དེ་རྩ་བ་ཉིད་ནས་མ་སྤེལ་རོགས་བྱེད། ག་རེ་ཟེར་ན་དེ་ང་ཚོ་སྒེར་ལ་ཕན་ཡ་ཡོད་མ་རེད། སྤྱི་པ་ལ་ཕན་ཡ་ཡོད་མ་རེད། ད་ལྟ་འདི་འདྲའི་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་དཀྲོག་གཏམ་སྤེལ་ཡ་གི་དོན་དག་ལ་དུས་ཚོད་མང་པོ་ཞེ་པོ་ཅིག་བཏང་། ཨ་ནི་ཅིག་རི་མོ་འདྲ་བོ་དེ་འདྲ་མང་པོ་ཅིག་བཟོས་ཅིག་བྱས་དེ་ཡ་དེའི་ནུས་པ་དེ་དངོས་གནས་བྱས་ན་ཁ་གཏད་རྒྱ་ནག་ལ་ཕར་ཅིག་སྒྲིལ་བྱས་བྱས་པ་ཡིན་ན་དེ་ལ་བབ་པའི་ནུས་པ་ཞིག་ཐོན་གྱི་རེད་པ། སྐབས་རེ་སྐབས་རེ་ང་རང་ཚོའི་སྤྱི་ཚོགས་ཀྱི་གནང་སྟངས་དེ་ག་དེ་ཅིག་ང་རང་ཚོ་ལ་ཡ་ནང་ཁུལ་གྱི་སྡང་ཟུག་ཆེན་པོ་ཡོད་པའི་བཟོ་འདྲ་ཞིག་ད་དེ་ཤུགས་ཆེན་པོ་མ་རེད་དེ། ད་བར་ལམ་འོས་བསྡུ་ཚར་བ་ནས་བྱས་བྱས་ག་ལ་གང་འཚམ་ཅིག་སྤྱི་ཚོགས་ནང་ལ་ཡ་ཉུང་རུ་ཕྱིན་ཡོད་པའི་གནས་སྟངས་དེ་གོ་གི་འདུག་དེ་ཡིན་ཙང་དེ་ཡག་པོ་ཞེ་དྲག་རེད། དེ་ཡིན་དུས་འདི་གའི་འདི་སྒང་ལ་ཡ་ཐུགས་སྣང་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་གལ་ཆེ་ཡ་དེ་མ་འོངས་པ་ང་ཚོ་ལས་དོན་བྱེད་ཕྱོགས་དེ་རེད། ད་གང་ལྟར་བོད་རྒྱའི་དཀའ་རྙོག་སེལ་ཡ་གཙོ་བོ་གྱུར་པའི་གི་ཨ་ནི་བཙན་བྱོལ་ནང་ལོགས་ལ་བོད་མིའི་གི་བདེ་དོན་ལྟ་ཡ་གི་ལས་གཞི་ཚོ་ཡིན་པ་ཡིན་ནའི། འདི་གའི་སྒང་ལ་ཡ་ད་ང་ཚོ་འཛིན་སྐྱོང་བཀའ་ཤག་ངོས་ནས་བྱེད་དགོས་ཡ་དེ་བྱེད་བསྡད་ཀྱི་རེད། ཨ་ནི་འདི་གའི་ལས་དོན་སྒྲུབ་པ་བྱེད་པ་ལ་ཡ་ང་ཚོ་ཅིག་འགན་འཁྱེར་མཁན་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཚོ་ཡིན་པ་ཡིན་ནའི། རང་དབང་ཅན་གྱི་སྡེ་ཚན་འགན་འཛིན་རྣམ་པ་ཚོ་ཡིན་པ་ཡིན་ནའི། དེའི་ཕན་ཚུན་ལ་ཡང་འབྲེལ་བ་ཡག་པོ་ཡོང་ཡ་ལ་བཀའ་ཤག་ངོས་ནས་འབད་བརྩོན་ཆ་ཚང་བྱེད་ཀྱི་ཡོད། ད་ནང་བཞིན་སྒྲིག་འཛུགས་གཞན་པ་ནས་གནང་བཞུགས་ཀྱི་ཡོད་རེད། ཨ་ནི་རིམ་པས་རིམ་པས་ང་ཚོ་ཚང་མ་ལོག་ཅིག་གི་ཁ་ཕྱོགས་གཅིག་རང་ལ་ཡང་འགྲོ་ཐུབ་ཡ་གི་རེ་བ་འདུག་ཅེས་ཞུ་གི་ཡོད། དེ་མཛད་གཙོ་གཅིག་པུ་མ་ཡིན་པའི་གི་ཨ་ནི་མི་མང་ནང་ལོགས་ལ་ད་ནང་བཞིན་བྱས་ནས་འཆམ་མཐུན་བྱེད་དགོས་ཡ་དང་། ཨ་ནི་བོད་སྤྱི་པའི་རྩ་དོན་ལ་ཡང་རང་ལ་ཡང་བསམ་བཏང་བྱས་ནས་ལས་ཀ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། སླར་ཡང་ད་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོག་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ལྷག་པར་དུ་བོད་ནང་ཡོད་མཁན་བོད་མི་ཚོ་གི་ད་ལྟ་བར་དུ་ད་ང་ཚོ་བོད་པའི་འཐབ་རྩོད་མུ་མཐུད་ནས་གནས་ཡས་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་དཔུང་འདེགས་ཞུས་བྱས་སོ་སོའི་ལུས་སྲོག་ལོངས་སྤྱོད་ཡན་ཆད་ནས་ད་བློས་བཏང་ནས་ཨ་ནི་དཀའ་ལས་བརྒྱབ་པ་འདི་ག་དེ་ལ་ཡི་རང་བསྔགས་བརྗོད་དང་། ཨ་ནི་བཙན་བྱོལ་ནང་ཡོད་མཁན་ཚོས་གི་ཅིག་ཁ་ཅིག་ཧུར་ཐག་འབད་ཐག་གནང་བཞུགས་ཡོད་རེད། ཨ་ནི་ཚང་མ་ལོག་ད་རང་འབད་བརྩོན་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ།